ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बडा बडा नमस्ते। आप सब ཀྱ་རོ་དོ་ག་མ་སྟོ་ག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨོ་ཁེ། ཚང་མ་ལ་ཨ་ནི་ངེད་ཀྱི་ཆེ་ནལ་ལ་མི་གསར་པ་ཁ་ཤས་ཅིག་ཨ་ནི་སབ་སི་ཀ་རེབ་བྱས་ཤག་ར། དེ་ནང་བཞིན་གྱི་ཨ་ནི་སབ་སི་ཀ་རེབ་བྱེད་ད་ལ་ངས་བརྗོད་རོགས་ད། ངེད་ཀྱི་ཆེ་ནལ་ལ་ཁོ་གི་ཆེ་ནལ་ལ་སབ་སི་ཀ་རེབ་བྱེད་རོགས་ཞུ་ད་སྐུ་མཁྱེན་ད། ཁ་ཤས་ཀྱིས་ད་སྐུ་མཁྱེན་སྐུ་མཁྱེན་འགྲོ་ལབ་ཡོད་ཀྱི་རེད་ར། དངོས་གནས་ལ་ཡིན་ད་ང་ཚོ་གི་ཁ་ཤས་ཀྱིས་འདི་ཡོད་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ཁ་ཤས་ཀྱིས་སྐུ་མཁྱེན་སྐུ་མཁྱེན་ད་ཁོ་ཕྲུ་གུ་ཡང་འདི་ཡོད་རེད་ལབ་ནས་ཡོད་ར། འདི་བསྟོད་ར་བཏང་ནས་ལབ་མཁན་འདི་ཡོད་རེད་ར། སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ། ནི་ངེད་ཀྱི་ཆེ་ནལ་ལ་རྒྱབ་སྐྱོར་དང་བྱམས་སྐྱོང་དང་ཁྱེད་རང་ཚོས་ཏན་ཏན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ར། ད་ད་རེས་གུཌ་མོར་ནིང་ར། ཨེ་ཝི་རི་མོར་ནིང་ད་ང་ཚོ་ང་ཝོག་ལ་འགྲོ་གི་རེད་ར། ནི་ད་ང་ད་ལྟ་ངས་ཁྱེད་རང་ཚོ་ལ་ཡང་འགྲོ་བ་ག་ཅིག་འོན་ཅོག་ཅིག་དང་ཁོར་ཡུག་ཅིག་སྟོན་དགོས་ར། ད་ང་ག་འདྲས་ཅིག་སྐྱིད་པོ་ཞེ་པོ་འདུག་ཡ། ད་ང་ར། ཨ་ནི་མི་གཅིག་གིས་ང་ལ་ག་རེ་ཟེར་བ། ཨ་རོ་ཟེར། ཁྱོད་ག་བཅུག་ཡོད་ཟེར། ཞོགས་ཀས་སྔ་པོ་སྔ་པོ་ནས་འདི་ག་འགྲོ་གི་ཡོད་ཟེར། ངས་ག་ལེ་ལབ་པ། ཞོགས་ཀས་སྔ་པོ་སྔ་པོ་ནས་ནི་དགའ་བོ་ཐུག་པ་འགྲོ་གི་ཡོད་ལེ། ད་ལྐུགས་པ་མ་རེད་ག་རེ། ཞོགས་ཀས་སྔ་པོ་སྔ་པོ་མི་ཚང་མ་ཝོག་འགྲོ་གི་རེད། མ་རེད། ཤོ་པིན་གོན་ཇུ་ཏ་གོན་ར་ནི་ཝོག་ལ་འགྲོ་གི་རེད། སྨྱོན་པ་འགྲོ་གི་ར། ཡང་ན་ཁོའི་སེམས་པ་ལ་ཡང་སེམས་པ་ན་ག་རེ་ར་ཅིག་དྲན་ཡིན་ན་ར། ངས་ཁོ་རང་ལབ་ཡིན། མ་རེད། དགའ་བོ་ཐུག་པ་འགྲོ་གི་ཡོད་ལེ། མ་རེད། ཨ་ས་དགའ་བོ་ཐུག་པ་འགྲོ་ཡིན་ལེ། ངས་ཁྱོད་དགའ་བོ་ག་ཡོད་ས། ངས་དགའ་བོ་ཕ་སི་ཏེ་ཡོད་རེད་ལེ། ད་ལྟ་བཀྲ་ཤིས་ལྷུན་པོ་གི་སྐྱེ་དམན་ཞིག་འདུག་ཨ་ལེ། འོ་འདི་ནང་ལ་ཡོད་རེད་ལེ། ཨ་ལེ་ས། ཁྱོད་ལ་སྐྱེ་དམན་ཡོད་འདུག་ཨ་ལེ་ས། སྐྱེ་དམན་ཡོད་ན་དགའ་བོ་ཡོད་བྱེད་ཆོག་གོ་མ་རེད་བས་ལེ། མ་རེད། མི་འདི་འདྲ་བོ་འདི་འདུག་ཡ། ད་ང་ཚོ་གི་སྤྱི་ཚོགས་ནང་ལ་ཡོད་ར། ག་ལབ་དགོས་རེད། ཇུས་གཏོགས་ཡོད་ར། ཇུས་གཏོགས། ཇུས་གཏོགས་བྱེད་མཁན་དཔེ་མང་པོ། ད་ངས་ཀྱི་ཡོད་ར། འདི་ཇུས་གཏོགས་འདི་ཁོང་ཚོ་ལ་བྱེད་ན་ཡོད་ར། ག་གེས་ཀྱི་ཕོག་ཚར་རེད་མ་རེད། ཡང་དྲང་པོ་ཡིན་ད་ར། འདི་ཇུས་གཏོགས་བྱེད་དགོས་ཡ་མི་འདུག་དྲང་པོ་ཡིན་ད་ར། ང་ཚོ་སྐྱིད་པོ་བྱས་ནས་སླེབས་འདུག་ཨ་ལེ་ར། ཇ་རོ་ཞིག་བཏུང་མ་རེད། ཇ་རོ་ཞིག་བཏུང་། ཁོར་ཡུག་དེ་ཚོ་ད་ལྟ་ལྗང་ཐིང་ངེ་མིག་ནང་ལ། དེ་ནས་ཕར་ཐག་རིང་པོ་བཏང་ངེ་ར། ལྗང་ཐིང་ངེ་གཡོན་ལ་རྒྱབ་མདུན་ཚང་མ་ལྗང་ཐིང་ངེ་ར། སྐྱིད་པོ་ར་ཞིག་འདུག་ཡང་། ཁོང་ཚོ་ད་ཡར་ལངས་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་6་པ་ས་ལངས་ཡིན་གྱི་རེད། ད་ཧ་ལས་སོང་ནི་ར། འདི་ར་ད་ང་ཚོ་ལྷོད་ལྷོད་བྱས་ནས་ཝོག་འགྲོ་འགྲོ། ཁོང་ཚོ་འདི་རུ་ཧང་འགྲོ་སང་འདི་དོ། འདི་རུ་ཡར་ལ་འགྲོ་སྤྲད་ར། མི་ལ་ཁྱོད་ག་འགྲོ་གི་འགྲོ་ར། ཇུས་གཏོགས་ལ་དཀོན་མཆོག་གསུམ། ང་ག་འགྲོ་མ་འགྲོ་ངེད་ཀྱི་འདོད་པ་རེད་མི་འདུག་ང་ག་རེ་བྱེད་མ་བྱེད་ངའི་འདོད་པ་རེད་ར། ངས་སུ་གང་བྱས་གནོད་ནི་སྐད་བཤད་མེད། མི་ཚང་ནི་ངས་ཁོ་ལ་ཁ་ལབ་ན་ཁ་ཆེ། ང་དགའ་བོ་བྱེད་ཀྱི་ཡོད། ཁྱོད་ག་བྱེད་ལབ་ན་ག་བྱེད། ངེད་ཀྱི་མི་གཞན་དག་ཅིག་ལ་འདི་ལབ་པ་ཡིན་ན་ཁྱོད་ཨོ་ལ་མི་ཕ་ཆོས་དེ་ང་ལབ་སོང་ན་ཁྱོད་རང་ཇུས་གཏོགས་ག་རེ་འདུག་ང་དགའ་བོ་བྱེད་མ་བྱེད་ངའི་ལག་པ་རེད། ག་རེ་བྱེད་མ་བྱེད་ངའི་ལག་པ་རེད་ལབ་སོང་ན་ག་བྱེད་རེད། མ་རེད། དེ་བྱས་མ་རེད། ཁ་བཙུམ་ཅུབ་ཅབ་བསྡད་ར་ད་མ་རེད། འོ་འདི་ད་འདི་ཞོགས་ཀས་ཞོགས་ཀས་ནས་འདི་འདུག་ལབ་ཡོད་ད་ར། ཨོ་ཁེ། ང་ལ་འདི་འགྲོ་ཆེ། ཞོགས་ཀས་ཞོགས་ཀས་ནས་འདི་འགྲོ་ཆེ། ར་སུ་ར་མི་འདི་འགྲོ་ཐུག་སོང་། ད་ངས་ག་ལ་ཨོ་ཁེ། ད་གཞན་ད་གཡུག་ཤི་ར་འདི་མི་འདི་ཚོ་ཇུས་གཏོགས་ཚ་བོ་ཞེ་པོ་རེད། ནས་ཇུས་གཏོགས་ད་མི་ཁེངས་བསྡད་ཡོད་ད་གཞིས་ཆགས་ལ་ཇུས་གཏོགས་བྱེད་མཁན་ཁེངས་བསྡད་ཤག་ངས། དངོས་གནས་ལ་ཡིན་ར། ཇུས་གཏོགས་བྱེད་མཁན་ཁེངས་བསྡད་ཤག་དྲང་པོ་ཡིན་ད། ཨ་ནི་ད་ཁ་ལ་ད་རེས་ངས་ཁྱེད་རང་ཚོ་ལ་ཨ་ནི་དང་པོ་ངེད་ཀྱིས་ད་ངེད་ཀྱིས་ཊེསི་བྱས་ཡིན་པ། ངེད་ཀྱི་ཅ་ལག་འདི་ཚོ་ག་འདྲས་འདུག་མི་འདུག་ར། ད་ང་ཚོ་ནས་མ་སོང་ནས་པི་ཨེཆ་ལབ་ཡ་ཅིག་ཡོད་ར། ད་ཁ་ཤས་ཀྱིས་ཧ་གོ་གི་ཡོད་ར། པི་ཨེཆ་ག་ཚད་འདུག་ལྟ་ཡིན་པ། ཨ་ནི་པི་ཨེཆ་དེ་ད་ཚང་མ་ལ་ཡོད་ར། པི་ཨེཆ་ངེད་ཀ་ཞིག་དེ་པི་ཨེཆ་7། པི་ཨེཆ་7་ལ་སོ་རི། པི་ཨེཆ་6། པི་ཨེཆ་5། པི་ཨེཆ་4། ད་ར་ཡིག་གསུམ་འདུག་ར། ན་ནི་7་7་ཚང་མ་ལེན་འདུག་ཏིས་ཅིག་ད་ཁྱེད་རང་ཚོ་ཡུ་རོ་འདི་འཐུང་གོ་ར་ཧ་གོ། ལྔ་སྟོང་པ་སྟོང་རྐྱང་ཡིན། དོ། ད་གི་ལ་སི་ལྔ་སྟོང་པ་ཡིན་དུས་ངེད་ཀྱི་ཅ་ལག་དེ་བཞི་དོ། ཅ་ལག་ལྔ་ཡོད་རེད་ར། གཅིག་དེ་དོ། ཅ་ལག་ལྔ་ཡོད་རེད། དེ་ཚོ་ལྔ་དེ་ད་དེ་ནང་ལ་གི་ལ་སི་དེ་ཚོ་ནང་བླུག་ཡས་ཡོད་ར། དང་པོ་ངས་ད་ངས་དེ། ཡ་གའི་སི། འདི་རེད་ར། གི་ལ་སི་ལྔ་དེ་ལ་གཅིག་གཉིས་གསུམ་བཞི་ལྔ། གི་ལ་སི་གཅིག་དེ་ཡོད་དེ་བཞིན་གི་ལ་སི་གཅིག་དེ་ཚུར་སྐྱེལ་དགོས་ར། དོ་བ་ཅི་ལ་དེ་ཟས་ཟ་ཅིག་མ་རེད། ཨོ་ཁེ། གི་ལ་སི་ལྔ་རེད་དོ། ནི་ངས་སྟོན་གི་སྟོན་གི་ཆོག་མ་རེད། གི་ལ་སི་ལྔ་རེད་དོ། གཉིས་གསུམ་པ་བཞི་བ་ལྔ་བ། ལྔ་བ་དེ་དེ་ཚུར་བཞག་དགོས་ར། དེ་ཁོང་ཚོ་ང་ཅག་སྦྱར་བཞག་མ་རེད། ང་ཅག་འཐུང་གོ་ད་ད་གི་ལ་སི། ར། ངས་ཞུ་ལ་སྟོན་གྱི་སྟོན་གྱི་བྱས་པ་མ་རེད། ད་ངས་ཀྱི་དང་པོ་ངས་ལ་ཡོད་ར་ཁོ་ཚོ་ལ་ཆུ་བོ་ཊོ་ལ་དེ་ཁོ། འདི་ཆུ་རེད་ར། ཚང་མ་ལ་ཆུ་བླུགས་ཚར་སོང་། ད་ངས་རེ་རེ་བྱས་ནས་བླུགས་དགོས་ར། འདི་གཅིག་རེད་ར། དང་པོ་ངས་ལ་མ་རེད། ངས་ར། ཁྱོང་མེད་རྒྱུ་གཅིག་ཡང་མེད་ཡང་འདི་ཨོ་རེན་ཇི་དེ་རེད། འདི་ལེ་མོན་རེད། ལེ་མོན་ལ་ཞིག་དེ་མིན་ཊ། ཨའི་སི་མིན་ཊ། ཁོ་ད་ཆུ་རོགས་རེད་ད། དེ་ན་འཐུང་གི་མི་འདུག་ཡང་དེ་མང་སུ་བླུགས་བཞག་པ་ར། ཏའུ་དེ་རེད། འཐུང་གི་མི་འདུག་འདི་ལྗང་གུ་དེ་རེད། འཐུང་གི་འདུག་མི་གི་ནང་ལ་ཆུ་ནང་ལ་ལ། ཚང་མ་འདུག་འདི་ཏིས་ཉུང་དྲགས་རྒྱུ་རེད་ཞུ་དུ་ཡ་ཡ་ཡ། དེ་སྟོན་དགོས་མིན། དེ་བླུགས་ཚར་ཡིན་ར། དེ་ནང་ལྗང་གུ་དེ་སྔོན་པོ་ཞིག་འདུག་དེ་ནང་བླུགས་ཚར་ཡིན་ད། འཐུང་གི་མི་འདུག་དོན་དག་དེ། དེ་སྔོན་པོ་ཞིག་འདུག་ཡ། ཚང་མ་ལ་ད་འདི་རུ་ཆུ་བླུགས་ཡིན་ད། ངས་རང་གིས་ལྟ་མེད་ར། ད་འདི་pH་དེ་རེད། དེ་ཀོ་ལི་ཊི། ཀོ་ལི་ཊི་ག་འདྲ་ཡོད་མེད་རེད་ར། ག་གེས་ཀྱི་ར། འདི་ཅ་ལག་དེ་ག་འདྲ་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་རེད། ཧ་གོ་ས། གཅིག་གཉིས་གསུམ། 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 ཡང་ད་འདི་གྲངས་ཀ་འགྲོ་མ་བརྩིས་ར། བླུགས་བཞག་ཡིན་ར་ཚང་མ་ལ། བླུགས་སོང་ཡ། ཐིགས་པ་གཉིས་མ་ཞིག་བརྒྱབ་མ་སོང་། དེ་ནི་ཐིགས་པ་གཉིས་མ་ཞིག་བརྒྱབ་མ་སོང་། ཐིགས་པ་གཉིས་མ་གཏོགས་བརྒྱབ་མ་སོང་ཡ། ཡ་ཐིགས་པ་ཡ་ཡ་ཡ། ཡ་ཡ་ཡ། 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 ཡ། ད་ཁོས་ཟེར་ད། འདི་ཨོ་རེན་ཇི་དེ་རེད། འདི་དེ་མིན་ཊ་རེད། མིན་ཊ་ཨའི་སི། ཏའུ་དེ། འདི་ལྗང་གུ་དེ་རེད། འདི་སྔོན་པོ་དེ་རེད། ད་ཚང་མ་ད་ངས་pH་འདི་སྟོན་དགོས་ར། ད་ངས་ག་ཞིག་དེ་ཧེན་ཝ་ཤི་ར། ད་འདི་གི་ཚང་མ་ཨོ་རེན་ཇི་pH་4་རེད། ཨོ་རེན་ཇི་དེ་ཞིག་ད། དེ་ཨོ་རེན་ཇི་དེ། ཁོ་རང་སྟོན་ད། དེ་ད་མཐོང་གི་ད་དེ། དེ་ཨོ་རེན་ཇི་དེ། ད་འདི་དེ་རེད། pH་4་ར། pH་4་རེད་དེ། དེ་དེ་pH་4་རེད་དེ། ར། འདི་ཆ་ཚང་ད་ངས་འདི་ནས་མ་ཆ་ཚང་འདི་གཅིག་བླུགས་སོ། འདི་མིན་ཊ་འདི་འདི་བྱས། འདི་ལྗང་གུ་འདི་བྱས། འདི་འདིར་ལ་འདི་བྱས་ནས་ད་འདི་འདི་ཟེར། ད་ཁྱོད་ཚོ་ལ་ལེ་ཝལ་ཡག་པོ་མཐོང་གི་ཡོད་མེད་ཧ་གོ་མ་སོང་ར། ཁོ་རང་ག་ཅིག་འདིར། གི་ལས་བདུན་ལ་མ་ད་རེ་རེ་བྱིན་ཅིག་ད་གི་ལས་བདུན་འདི་འདི་རེ་རེ་བཏོན་ད། ལེ་ཝལ་ད་ཆར། ད་ཨོ་ཁེ་གའི་སི། ད་འདི་འདི་བོ་ཊོལ་ཆེ་དེ་ཁྱེར་ལོ། འདི་དེ་འདི་འདི་མེང་གོ། ལེ་མོན། འདི། ལེ་མོན་ཀར། མིན་ཊི། ད་ངས་སྒང་ནས་མར་ཤོཊ་རྒྱག་དགོས་ར། མ་རེད། ཁྱོད་ཚོ་ནང་ལོགས་ནས་མཐོང་གོ་ར། ཕྱི་ལོགས་འདི་ཚོ་འདི་རེད། བེའུ་ནེས། འདི་སྒང་ལ་དེ། འདི་ནང་སྔོན་པོ་ནི་མི་འདུག་ད། པེཇ་ཚང་མ་ངས་ག་ཞིག་ད། ད་འདི་ནང་ཁྱོད་ཚོ་ལྟ་ད་ཚོན་ཁྲ་འདི་ག་རེ་རེད་ད། ད། ངས་ག་ཞིག་དེ་ཚོན་ཁྲ་སེར་པོ། ཚོན་ཁྲ་སེར་པོ་རེད་ད། ད་འདི་ནང་ལ། འདི་ད་ཨོ་རེན་ཇི་འདི་རེད། འདི་ཨོ་རེན་ཇི་ད། Natural orange. Page 4. Page 4. Page 4. ད་ད་བེའུ་ནེས་ད་ད། ད་ཁྱོད་རང་ཚོ་ལ་གནོད་ཡོད་མ་རེད་དེ་ད། ད་ཕ་གི་ནང་ལ་ད་ད། ཁོ་ད་སེར་པོ་རེད་ད། དེ་བུ་ཞིག་ད། ད་ད་འདི་གི། ད་འདི་ནང་ལ་ཨེ་འདིར་ད་དེ་ཚོ་ཚང་མ་བོ་ཊལ་དེ་ཚོ་དེ་གི་ཚང་མ་སྟེ་སྣ་ཁ་ད་ད་འདི་ད་འདི། ཨོ་ཁེ་གའི་སི། ད་ད་བེའུ་ནེས་ག་གེ་སི་གི་ཡིན་མེད་ད་ང་ཚོ་འདི་ནང་ལ་ཨེ་ཆི་དེ་ཚོ་ཚང་མ་ནང་ལ་ལོགས་ཀ་ལོགས་ཀ་ཡོད་ད་འདི་ད་ད། མི་འདུག་ཚང་མ། ང་ཚོ་ངས་ལབ་ད་ཀ་ལར་ཧ་ལས་པ་སྡུག་ཅག་སྤྲད་ཡོད་མ་རེད། ཀེ་མི་ཀལ་ཧ་ལས་པ་ཡོད་མ་རེད་ད། དེ་བེའུ་ནེས་ད་དེ་ད་ང་ཚོ་ནས་མ་སོང་ནས། ཡག་ལོས་ལྟ་ཡ་ཅོ་ར་ཆུ་ག་འདྲས་ཡག་པོ་འདུག་མི་འདུག་འདི་ཆུ་ཡིན་ནས་ལྟ་ཡ་ཡོད་ད་ཨེ་ཆི་འདི་དེ་ང་ཚོ་ཆུ་ག་གེ་སི་གི་པི་ཡོར་ག་གེ་སི་གི་ཡིན་མེད་ར། ངས་ཅ་ལག་ཆ་ཚང་ཉོས་ཡོད་ད་ཁྱོད་ཚོ་ལ་དེ། འདི་ག་ཅི་དེ་ད་དེ། ད་འདི་དེ་ངས་འདི་ལྟ་ཡར་ད་ཆུ་ཀོ་ལི་ཊི་ག་འདི་འདུག་མི་འདུག་ར་ལྟ་ཡར་ད་འདི་ནང་བཞིན་གྱི་འདི་སྨན་དེ་ད་ག་རང་ཡོད་ཀེ་མི་ཀལ་འདི་ཞིག་ད་འདི་འདི་ནང་མཉམ་ཡོད་དུས་སྐབས་སུ་ལ་དེ་གའི་ཆ་ཚང་ལ་ལྟ་ཡ་ཡོད་ད་ངས་ག་ཅི་ལབ་ན་མི་ལ་མ་གནོད་པ་ཆེད་དུ་ར་ཁྱོད་རང་ཚོ་ཡིད་མ་ཆེས་ན་ཅིག་སྐད་ཆ་ཅིག་དྲིས་ད་ར་ག་འདི་ཡོད་ད་པི་ཡོར་ནེས་དེ་ཧ་གོ་ས། ངས་ག་ཞིག་ད་ངས་ཁྱེད་རང་ཚོ་ལ་ངས་ལབ་ད་ལག་པ་ལ་སྡུག་པ་སྤྲད་མ་ཡོང་ལབ་ད་འོ་འདི་རེད་ད་དེ་དེ་ལ་དྲིས་ད། དེ་དེ་ཁྱེད་རང་ཚོ་འདི་ག་འགྲོ་ནས་ཡོད་ར་འདི་ལྟ་ཡ་རག་རེད་འདི་ལྟ་ཡ། ཨོ་ས། ད་འདི་དེ་ཆུ་ལྟ་ཡ་རེད་ར་ད་ངས་ཆུ་ཚབ་ལ་འདི་ནང་ལ་ཆུ་བླུགས་བཞག་ཡོད་རེད་ཀ་ལར་སྤྲད་བཞག་འདི་ནང་ལ་ད་ཧེན་ཝ་ཤི་དེ་ཚོ་ནང་ལ་པི་ཡོར་ག་འདྲ་ཡིན་མེད་ཀར་ཁྱེད་རང་ཚོ་མཐོང་གི་འདུག་ད། འདུག་ཀེ་མི་ཀལ་ཅེ་ཧ་མི་ཡོད་མ་རེད་ལོ་གྲོགས་པོ་ཚོ། ཨོ་ཁེ། ཁྱེད་རང་ཚོ་སེམས་ཁྲལ་ཁོ་ར་མ་བྱེད་ད། བིན་དཱས་ཁོ་ར། འདི་ཨོ་རེན་ཇི་ཁོ་རང་རེད། ཨོ་རེན་ཇི་ཁོ་རང་ཡིན་རྒྱུ་ར་ཨོ་རེན་ཇི། ད་འདི་དང་པོ་འདི་ཁོ་ར་དང་དེ། ལེ་མོན་ཊར་ག་ཆེ་དེ། དོ། ཡང་ང་དྲང་པོ་ཡིན་འགྲོ་ངས་ཁྱེད་རང་ཚོ་ཅ་ལག་འགྲོ་ཅིག་ཡག་པོ་ཅིག་སྤྲད་པ་ཡིན་ན་ཁྱེད་རང་ཚོ་ཧ་གོ། ད་ཉོ་གི་རེད་བསམ་ནས་ངས་ཁྱེད་རང་ཚོ་པི་ཡོར་ནེས་དེ་སྟོན་ད་བྱ་སྟངས་འགྲོ་འུ་ད། འདི་ག་འདི་དོ། ད་འདི་འདི་མིན་ཊི་ག་ཆེ་ར། འདི་གས་ཀྱི་ད་པི་ཡོར་ཡོད་ལབ་གོ་ར་ད་འདི་ནས་འདི་འདི། འོ་ཚང་མ་ལ་ཡང་བསྐྱར་དུ་ཅིག་ད་ངེད་ཀྱིས་ཁྱེད་རང་ཚོ་ལ་ངེད་ཀྱི་ཧེན་ཝ་ཤི་དེ་ནི་ག་འདྲས་བྱས་ཡོད་མེད་ར་ཁྱེད་རང་ཚོ་ལ་སྟོན་ཡོད་ར། ངས་ང་རང་གིས་འདི་འདྲ་ལབ་མེད་ད་དཔེ་ཡག་པོ་ཡོད་ལ། ད་འདི་དེ་འདི་རེད་ད་པར་དེ་དགོང་དག་ཆ་ར་ད་ལས་ཀ་ཚུར་སླེབས་ཆུ་རྐྱལ། ད་ཆུ་རྐྱལ་མིང་གཟུགས་པོ་བཀྲུས་ར། འདི་རུ་ད་ནང་ལྷོད་ལྷོད་ཕྱིན་བསྡད་ཡོད་ར་ཨ་ནི་མ་ད་བི་ཌིའོ་གཞན་དག་དེ་ད་རྐུབ་བསྡུས་ར་བསྡུས་ད་མཚམས་བཞག་ཡིན་པ་ས་དེ་འོ་འདི་ནས་བྱས་ནི་ངས་ད་མ་སྒྲུང་ཅིག་བཤད་འོར་མ་རེད། ད་ངེད་ཀྱིས་ཁྱེད་རང་ཚོ་མཐོང་ཚར་སོང་ད་འོ་འདི་རེད་ར། ད་ངེད་ཀྱིས་འདི་ལབ་མེད་ད་ངས་དཔེ་ཁྱོད་ར་ཁྱོད་ཚོ་སུ་གང་ཅིག་ལ་ལག་པ་ལ་གནོད་མེད་འདི་ལབ་འོ་མ་རེད་ད་ཡང་མ་རེད། ཁ་ཅིག་ལབ་ན་འདི་དེ། ནུས་མེད་མི་ཚང་མ་གི་པགས་པ་དེ་ལོགས་ཀ་ལོགས་ཀ་རེད་རོ། ཤ་གི་པགས་པ་དེ་ཁ་ཤས་ཤ་པགས་པ་མཐུག་པོ་ཡོད་རེད། ཁ་ཤས་ཤ་པགས་པ་ཀྲབ་ཀྲབ་ཡོད་རེད། ཁ་ཤས་ཤ་པགས་པ་ཁ་ཤས་ལ་ཨེ་ལར་ཇི་ནམ་སང་ཟིན་ཆོག་ཆོག་རེད། ཟབ་ར་རྒྱག་ཡ་ཚོ་དང་འདི་དེ་ཚོ་ལ་ཨ་ནི་སོ་སོ་ལུས་ལ་འདི་ཟབ་ར་རྒྱག་གི་འདུག་ན་ངས་བེད་སྤྱོད་མ་བཏང་རོགས་བྱེད་རོ། ཨ་ནི་ག་ཅི་ལབ་ན་ད་དེ་ཀེ་མི་ཀལ་མེད་པ་མ་རེད་བ། ཀེ་མི་ཀལ་ཡོད་རེད་རོ། ཨ་ནི་ཀེ་མི་ཀལ་ཡོད་ནས་ད་ཏིས་ཅིག་ཡས་ཅིག་ཡོད་པའི་ཁུལ་ད་ཧ་ལས་པ་ཡིན་འདི་ཁེ་མེད་ནས་རོ། ཡས་ཅིག་ཡོད། ད་ཨོ་ཅིག་ཡོད། ཁྱོད་རང་ཚོ་ལག་པ་ལ་གནོད་ཡས་འདི་སྡུག་ཅག་འདི་མེད། ག་ཅི་ལབ་ན་ང་རང་གི་བསམ་བློ་བཏང་དགོས་ར། ཡ་མི་ལ་གནོད་ཡས་ཀྱི་ཅ་ལག་འདི་སྤྲད་ཀྱི་ད་ཡག་པོ་ཡོད་མ་རེད་མ་རེད། འོ་འདི་ཡིན་ཁྱོད་རང་ཚོ་ལ། ཅ་ལག་ཏག་ཏག་ཅིག་སྤྲད་བཞག་ཡོད། དངོས་གནས་བཟོས་བཞག་ཡོད་ང་རང་གི་རོ། སུ་ང་ཅི་ལ་འདི་གནོད་མེད་དངོས་གནས་ལ་ཡོད་རོ། ངའི་ལག་པ་འདི་ག་ཅི་ལབ་ན་ཁྱེད་རང་ཚོ་གལ་སྲིད་ཟབ་རེ་རྒྱག་གི་འདུག་ན་བེད་སྤྱོད་བཏང་། བེད་སྤྱོད་མ་བཏང་ལག་པ། མི་རེ་ལ་ཉེ་ལབ་པ་ནང་བཞིན་རེད་རོ། ལག་པ་ཚང་མ་པགས་པ་ལོགས་ཀ་ལོགས་ཀ་ཡོད་རེད་མི་ཚང་མ་ལ། འོ་འདི་རོ་རེད། འོ་འདི་རོ། ཁ་ཤས་ལ་སི་ཀི་རིན་ཨེ་ལར་ཇི་ཡོད་ད་གང་བྱུང་མ་བྱུང་ཁ་ཤས་ཆེན་ཁ་ཤས་པར་ཕིའུམ་འདྲ་གཏོར་བ་ན་ཁ་ཤས་པར་ཕིའུམ་དྲི་མ། མི་གཞན་དག་ལ་དྲི་མ་ཞིམ་པོ་ཡོད་རེད་ར། གཏོར་མཁན་དེ་ལ་དྲི་མ་ཞིམ་པོ་ཡོད་རེད། ཡང་མི་གཞན་དག་ལ་ག་རེ་ཟེར་ན་ཞིམ་པོ་ཡོད་མ་རེད། ཁོ་ཨེ་ལར་ཇི་འགྲོ། ཆམ་སི་རྒྱག་འགྲོ་དང་གློ་རྒྱག་འགྲོ་དང་སྣ་ཁུང་ཟབ་ར་རྒྱག་འགྲོ་དང་འོ་འདི་འདྲ་མི་འདྲ་ཐོན་གྱི་ཡོད་རེད་ད། འོ་འདི་འགྲོ་ཅི་རེད་ར་ཚང་མ་ལ་ཨོ་ཀེ། ཨ་ནི་འདི་མིན་ད་གཞན་དག་དམིགས་བསལ་གང་ལབ་མེད། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། གཞུག་གི་བི་ཌིའོ་ལ་མཇལ་ཡོང་། ཚང་མ་ལ་take care yourself། ཇེ་ཏི་པད་ཇེ་བྷ་རད། བོད་རྒྱལ་ལོ།